རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེ་རིང་ང་ཚོའི་ལེ་ཚན་འདིའི་ནང་ཨ་རི་བ་ཞིག་གིས་བོད་ཡིག་དང་ནང་ཆོས། དེ་ནས་བོད་ཀྱི་གསོ་བ་རིག་པ་སློབ་གཉེར་གནང་བའི་བརྒྱུད་རིམ་དང་། བོད་ཀྱི་གསོ་བ་རིག་པའི་བྱེད་ནུས་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན། དེ་རིང་ང་ཚོའི་སྐུ་མགྲོན་ནི་ཨ་མི་རི་ཀའི་ཝེ་སི་ཀོན་སིན་སློབ་གྲྭ་ཆེན་མོའི་ནང་སེམས་ཀྱི་འཕྲོད་བསྟེན་ཞིབ་འཇུག་ཁང་དུ་ཕྱག་ལས་གནང་བཞིན་པའི་འབུམ་རམས་པ་ཁྲོ་ནི་ཁྲེ་ཌི་ཝོའམ་བོད་མིང་ལ་རང་བྱུང་ལྷ་མོ་ལགས་གདན་འདྲེན་ཞུས་ཡོད། འབུམ་རམས་པ་ཁྲོ་ནི་ཁྲེ་ཌི་ལགས་ཡིན་ན་ཨ་མི་རི་ཀའི་ནང་སྐྱེས་ཤིང་ཨ་མི་རི་ཀའི་ནང་འཚར་ལོངས་བྱུང་བ་རེད། 2001གི་ལོ་རྒྱ་གར་རྡ་རམ་ས་ལ་ཡོད་པའི་ས་རཱ་མཐོ་སློབ་ཏུ་བོད་ཀྱི་སྐད་ཡིག་དང་ནང་ཆོས་སློབ་སྦྱོང་བྱས་འདུག་དེ་ནས་2010ཐམ་པ་ལོ་རྒྱ་གར་རྡ་རམ་ས་ལ་ཡོད་པའི་བོད་གཞུང་སྨན་རྩིས་ཁང་དུ་བོད་ཀྱི་གསོ་བ་རིག་པའི་སྐོར་ལ་སློབ་སྦྱོང་བྱས་ཡོད་པ་དང་། དེའི་རྗེས་ནས་ཡིན་ན་2013ལོ་ཨ་མདོ་མཚོ་སྔོན་སློབ་གྲྭ་ཆེན་མོ་གི་གསོ་རིག་སློབ་གླིང་དུ་མུ་མཐུད་དུ་བོད་ཀྱི་གསོ་བ་རིག་པའི་སྐོར་ལ་སློབ་སྦྱོང་བྱས་འདུག་དེ་ནས་2017ལོ་ལ་ཨ་མི་རི་ཀའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་ནང་མིའི་རིག་པའི་སྐོར་ལ་འབུམ་རམས་པའི་སློབ་མཐར་ཕྱིན་པའི་རྗེས་སུ། ད་ལྟའི་ཆར་ཡིན་ན་ད་ཨ་མི་རི་ཀའི་ཝེ་སི་ཀོན་སིན་སློབ་གྲྭ་ཆེན་མོའི་ནང་སེམས་ཀྱི་འཕྲོད་བསྟེན་ཞིབ་འཇུག་ཁང་དུ་ཕྱག་ལས་གནང་བཞིན་ཡོད་པ་རེད། དེ་རིང་ཁྲོ་ནི་རང་བྱུང་ལྷ་མོ་ལགས་སི་ཀེབ་བརྒྱུད་ནས་ང་ཚོའི་ལས་རིམ་འདི་ཕར་ལ་ཐུགས་རྗེ་ཆེ། ཁྱེད་རང་འདི་མཉམ་འབྲེལ་དང་བཀའ་མོལ་གནང་ཡ་དེ་ལྟར་གོ་སྐབས་གནང་ནས་ང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡི་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ད་ཁྱེད་རང་གི་བོད་སྐད་ཞེ་པོ་ཅིག་ཡག་པོ་སྐྱོན་གྱི་འདུག་ཨ་ནི་ཐོག་མར་ཡིན་ན་ཁྱེད་རང་ཅིག་བོད་ཀྱི་སྐད་ཡིག་ཟེར་ན་རེད། བོད་ཀྱི་ནང་ཆོས་ཟེར་ན་རེད། བོད་ཀྱི་རིག་གཞུང་ལ་དོ་སྣང་ག་འདྲ་བྱས་ནས་ཕེབས་པ་ཡིན་ན་དེ་ཅིག་གསུང་གནང་དང་། ལགས་སོ། རྒན་ལགས་ཐུགས་རྗེ་གནང་། ད་དང་པོ་ང་དེ་ངའི་ཕ་ཡུལ་དེ་ཁོ་ལོ་ར་ཌོ་ཟེར་གྱི་ཡོད་རེད། དེ་ཨ་རི་གི་ཁྱིམ་ས་དེ་ཕལ་ཆེར་དེ་ཨ་རི་གངས་ཅན་ལྗོངས་ཀྱི་ས་ཆ་འདྲ་བོ་ཅིག་དེ་ཟེར་ཆོག་གི་ར། ཨ་ནི་དེའི་ནང་ལ་ཡ་མཐོ་རིམ་སློབ་གྲྭ་ཡོད་དུས་སྒང་ལ་ཡ་ཕལ་ཆེར་འཛིན་གྲྭ་དེ་དུས་ང་འཛིན་གྲྭ་10ཐམ་པ་ལ་སླེབས་ཚར་ཡོད་ས་རེད། ཨ་ནི་གོང་ས་མཆོག་ཁོང་ཆིབས་བསྒྱུར་གནང་ནས་ང་ཚོ་གི་ད་གཙོ་བོ་དེ་མ་འོངས་པ་ལ་ཡང་ང་ཚོ་དེ་གཞོན་ནུ་གཞོན་སྐྱེས་དེ་ཚོ་འཛམ་གླིང་ལ་ཡང་ད་ཞི་བདེ་གི་ལམ་ག་འདྲས་བཟོ་ཐུབ་རེད། ག་འདྲས་ལག་ལེན་ག་ནས་བྱེད་ཐུབ་རེད། དེ་ཚོགས་འདུ་ཁོང་ཚོ་ཚོགས་བསྡད་ཡོད་རེད། ཨ་ནི་གོང་ས་མཆོག་ཆིབས་བསྒྱུར་གནང་ནས་ང་ཚོ་ཁོང་ལ་མཇལ་དེ་ད་གོ་སྐབས་རག་སོང་། ཨ་ནི་དེ་རྗེས་ནས་ང་དེ་སེམས་ནང་ལ་ཡང་ད་དཔེ་ཚོར་བ་དམིགས་བསལ་ཞིག་བྱུང་སོང་། ཨ་ནི་མ་འོངས་པ་ལ་ཡང་དེ་ག་རེ་བོད་པའི་རིག་གཞུང་དང་བོད་པའི་ནང་དོན་རིག་པ་ལ་ཡང་དོ་སྣང་ཞེ་དྲག་བྱེད་དགོས་ཀྱི་རེད་བསམ་བྱུང་། དེ་དེ་རེད། ཡིན་ན་རེད་དེ། ལོ་ཁ་ཤས་གཞུག་ནས་མ་གཏོགས་ང་དེ་གོ་སྐབས་རག་མ་སོང་། ཨ་ནི་དེ་སི་ཊེན་ཕོར་སློབ་གྲྭ་ཆེན་མོ་ཡོད་དུས་ང་མཐོ་རིམ་སློབ་གྲྭ་མཐར་ཕྱིན་ཚར་ནས་དེ་ལོ་རིམ་དང་པོ་ཡོད་དུས་སྐབས་ལ་ཡ་དེ་རྡ་རམ་ས་ལ་ཐོག་ལ་ཡ་ད་བོད་པའི་རིག་གཞུང་ཁོང་ཚོ་དེ་ངོ་སྤྲོད་ཀྱི་མཛད་སྒོ་ཅིག་ཡོད་རེད། ཡང་ཁོང་ཚོ་ཕ་གི་ལ་ཡ་study abroad འདྲ་པོ་ཅིག་དེ་གོ་སྐབས་དེ་ངོ་སྤྲོད་བྱས་ཡོད་ར། དེའི་ནང་ལ་ཡང་ད་བོད་སྨན་ངོ་སྤྲོད་བྱས་ནས་ཡང་དེ་ག་རེ་ད་ང་ཚོ་བོད་ཀྱི་གནས་སྟངས་ངོ་སྤྲོད་བྱས་ནས་ང་དཔེ་སེམས་ནང་ལ་ཡང་ད་ང་ཕ་གི་ལ་ཡ་ད་སློབ་སྦྱོང་བྱས་ན་ད་ཡག་པོ་རེད་ཤག་ད་དཔེ་ད་ཕྱོགས་ཡོངས་ནས་ད་ཉམས་མྱོང་མང་པོ་དེ་བསགས་ཐུབ་རེད། ཧང་སང་གལ་ཆེན་པོ་རེད། ནི་དེ་དུས་ནས་ངས་བོད་ཡིག་དེ་སྦྱང་ཡ་དེ་གོ་སྐབས་སི་ཊེན་ཕོར་སློབ་གྲྭ་ཆེན་མོ་ནང་ལ་ཡོད་མ་རེད། ཡིན་ན་ལས་ད་ང་ཚོ་དེ་ཕྲུ་གུ་གཞན་པ་གཉིས་དེ་འབྲེལ་བ་ཟེར་བྱེད་ཐུབ་ཡིན་ན་དེ་ནས་ཁོང་ཚོ་འཛིན་གྲྭ་འདྲ་བ་ཅིག་དེ་ཚོགས་ཐུབ་རེད་ས། ཨ་ནི་དེ་ཚོ་ལ་ཡ་དེ་graduate student དེ་ཞིབ་འཇུག་སློབ་མ་གཉིས་ངས་འབྲེལ་བ་ཟེར་བྱས་ནས་ཁོང་ཚོ་ཡང་བོད་ཀྱི་རིག་གཞུང་བོད་ཀྱི་ནང་དོན་རིག་པ་དོ་སྣང་བྱས་ནས་དེ་ནས་ཁོང་ཚོ་ཡང་བོད་ཡིག་དང་བོད་སྐད་སྦྱང་འདོད་ཡོད་རེད་ས། ཨ་ནི་ང་ཚོ་དེ་བསོད་ནམས་བླ་མ་ང་ཚོ་གི་སི་ཊེན་ཕོར་སློབ་གྲྭ་ཆེན་མོ་གི་སྨན་གྱི་སློབ་གྲྭ་ནང་ལ་ཁོང་རང་ཕྱག་ལས་གནང་ཡོད་རེད། ཨ་ནི་ཁོང་གིས་བཏང་ནས་ཁོང་ང་ཚོ་གི་འཛིན་གྲྭ་ཚོགས་ནས་ཨ་ནི་དེ་དུས་ནས་ང་ཚོ་བོད་ཡིག་སྦྱང་ཡ་འདི་གོ་སྐབས་གནང་བྱུང་འདི་ལ་རེད་ལ། ལགས་སོ། དེ་ནས་བོད་ཡིག་སྦྱང་བའི་གོ་སྐབས་དེ་ཁྱེད་རང་ད་ལྟ་ས་རཱ་མཐོ་སློབ་ལ་མ་ཕྱིན་པའི་སྔོན་ན་ཨ་རི་ནས་བོད་ཡིག་བོད་སྐད་སྦྱངས་ཡོད་རེད་པས་དེ་ཟེར། ཨོ་ལེ། ད་གོ་སྐབས་འདི་རེད། ད་ཏིས་དེ་སྦྱང་ཡས་ཀྱི་གོ་སྐབས་རག་སོང་། དེ་རྒན་བསོད་ནམས་བླ་མ་ང་ཚོ་ང་ལོ་རིམ་དང་པོ་རེད། དེ་སློབ་མ་གཞན་པ་ཁོང་ཚོ་དེ་ཞིབ་འཇུག་སློབ་མ་ལོ་རིམ་གཉིས་པ་གསུམ་པ་དེ་རེད། ང་ཚོ་གསུམ་པོ་ཚོགས་བྱས་ནས་ཨ་ནི་ང་ཚོ་དེ་བོད་ཡིག་སྦྱངས་ནས་ཁོང་ཡང་དེ་ནས་གསུང་གི་འདུག་བ། ད་བོད་ཡིག་དང་བོད་སྐད་དེ་རྒྱ་ཡིག་ད་ཧང་སང་ལས་སླ་པོ་རེད། ཁྱེད་རང་ཚོ་སེམས་ཁྲལ་གནང་དགོས་ཀྱི་མ་རེད་ཟེར་ར། ཨ་ནི་ད་དེ་སྦྱང་པོ་བྱས་ནས་ང་ལོ་མང་པོ་གཞུག་ནས་མ་གཏོགས་ཧ་གོ་མ་བྱུང་ར། ད་ང་ཚོ་དེ་བོད་ཡིག་བོད་སྐད་སྦྱང་ཡ་དེ་ད་དངོས་གནས་ད་རྒྱ་ཡིག་དེ་ཁག་པོ་རེད་ཤག་ཡིན་ན་ལས་ད་ཁོང་དངོས་གནས་ རེད། ཡང་སོང་རེད། བོད་སྐད་བོད་ཡིག་སྦྱང་ལ་དཀའ་ངལ་དེ་ཟིག་འདུག་བ། ད་ཁྱེད་རང་འདྲ་བོ་ཡིན་ན་ཨ་མདོ་ནས་ར་རྒྱུན་རིང་པོ་བསྡད་ཤག་ཨ་ནི་ཁྱེད་རང་གིས་མཁྱེན་གྱི་རེད། ཅིག་བོད་སྐད་དང་ཨམ་སྐད་ཡིན་དུས་ག་ལ་ཅིག་མཚམས་མཚམས་མ་སྐད་རིགས་གཉིས་སྦྱང་དགོས་པ་འདྲ་བོ་ཆགས་ཀྱི་མི་འདུག་བས། ཨོ་དེ་འདྲ་ཆགས་ཡོང་གི་ར། ཨ་ནི་ང་ཡང་དེ་ད་ལྷ་ས་གི་གོམས་གཤིས་ཆགས་ནས་ར། ཨ་ནི་ཨ་མདོ་ལ་ཕྱིན་ནས་དེ་ནས་ཡང་དེ་ག་རེ་ཅིག་ར་མ་ལུག་འདྲ་པོ་ཅིག་ཆགས་སོང་ང་། ཅིག་དེ་ལྷ་ས་གི་རྒྱབ་ཀྱི་སྒང་ལ་ཡང་ཨ་མདོ་སྐད་ཤོར་ཡོང་གི་ར། ཨ་ནི་ད་དེ་འདྲ་རེད། ཡིན་ན་ལས་ད་རྒྱ་ཡིག་གཅིག་མ་རེད་ར། དེ་རྒྱ་ཡིག་ དེ་དངོས་གནས་ད་རྒྱ་ཆེན་པོ་རེད། ཨ་ནི་ལུང་པ་རེ་རེ་ཡང་དེ་མི་འདྲ་ས་ཡོད་རེད་ར། ཨ་ནི་བྱས་ཙང་དེ་དངོས་གནས་དེ་རྒྱ་ཡིག་སྦྱངས་ནས་ད་རིག་གཞུང་གཏིང་ཟབ་པོ་ཧ་གོ་ཐུབ་རེད། རྒྱ་ཆེན་པོ་དེ་འདྲ་མི་འདྲ་སྦྱང་ཆོག་རེད། ཨ་ནི་དེ་རྒྱ་ཡིག་དེ་ད་ཏིས་རྩ་བ་ནང་བཞིན་ཡོད་རེད་ར། ཀོ་ནང་བཞིན་ཡོད་དེ་རིག་གཞུང་ག་ནང་ཡོད། ད་བོད་ཡིག་སྦྱང་དུས་གང་དེང་སང་ཡིན་ན་ཕྱི་རྒྱལ་ན་བོད་ཡིག་སྦྱང་མཁན་དེ་ཚོ་མང་རུ་མང་རུ་འགྲོ་གི་འདུག་ཨ་ནི་བོད་ཡིག་སྦྱང་དུས་གང་ལ་ཅིག་དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་ཀྱི་འདུག་དཀའ་ངལ་ཆེ་ཤོས་ཕལ་ཆེར་དེ་རེད། ང་ཚོ་གི་ཨིན་ཇི་གི་ནང་ལ་ཡང་ང་ཚོ་དེ་སྒྲ་གདངས་ནང་ལ་ཡང་ད་ཧ་ལམ་དེ་ད་ཧ་ལམ་སྒྲ་གདངས་དེ་གཅིག་པ་འདྲ་པོ་ཞིག་འགྲོ་བཞག་དགོས་ཀྱི་ར། ཨ་ནི་དེ་ལྷ་ས་གི་ནང་ལ་ཨ་མདོ་གི་ནང་ལ་ཡང་དེ་ག་རེ་ང་ཚོ་དེ་ད་རྒྱའི་ནང་ལ་ཡང་དེ་སྒྲ་འདྲ་མི་འདྲ་དེ་ཐོན་ཡོང་དགོས་ཀྱི་ར། ཨ་ནི་ཡང་དེ་རྗེས་སྒང་ལ་ཡང་དེ་སྒྲ་ཏིས་ད་ང་ཚོ་དེ་ཨིན་ཇི་གི་གཅིག་པ་མན་གྱི་འདྲ་པོ་ཞིག་སྒྲ་དེ་བཏོན་ཡོང་དགོས་ར། ཨ་ནི་དེ་གཅིག་བྱས། དེ་གཞན་པ་ཡང་ཕལ་ཆེར་དེ་རྟགས་འཇུག་ད་རང་རེད། རྟགས་འཇུག་ང་ཚོ་དེ་ཨིན་ཇི་གི་ལས་དཔེ་ད་རྙོག་དྲ་ཚ་པོ་རེད་ཤག་ཨ་ནི་བྱས་ཙང་རེད་རེད། རྟགས་འཇུག་དེ་ཡང་རེད། ཨ་ནི་ཁྱེད་རང་གིས་ད་བོད་ཡིག་སྦྱངས་ཚར་ནོའི་རྗེས་ནས་ཡང་ད་དམིགས་བསལ་གྱི་བོད་ཀྱི་གསོ་བ་རིག་པའི་སྐོར་ལ་དོ་སྣང་བྱས་ནས་གསོ་བ་རིག་པའི་སྐོར་ལ་སློབ་སྦྱོང་ཅིག་བྱས་ཡོད་རེད་བ། ཨ་ནི་གསོ་བ་རིག་པའི་སྐོར་དེ་ཐེངས་དང་པོ་ད་ལྟ་ཁྱེད་རང་གིས་གསུངས་སོང་། Stanford University་ཡོད་དེ་སྒང་ལ་ཨ་ནི་ཅིག་ད་བོད་ཀྱི་གསོ་བ་རིག་པའི་སྐོར་ལ་དེ་གལ་ཆེན་ཡིན་ཅིག་མཉམ་དུ་བོད་ཡིག་སྦྱང་གོ་སྐབས་བྱུང་བ་དེ་བ་རང་ནས་ཁྱེད་རང་ཡིད་དུ་འཕགས་པ་རེད། ག་འདྲ་བྱས་ནས་བྱུང་བ་རེད། ད་ང་ལོ་ཆུང་ཆུང་ཡོད་དུས་ང་ཚོ་དེ་ལྷོ་ཁོ་རི་ཡ་ཧན་གོ་དེ་བསྡད་པ་ཡིན། ངའི་པཱ་ལགས་དེ་དམག་མི་གི་མེམ་བར་རེད། ཞབས་ཞུ་མེམ་བར་རེད། ཨ་ནི་དེ་དུས་ནས་ངའི་སེམས་ལ་ཡ་ད་ཕྱི་ལུགས་གསོ་རིག་ང་ཚོ་ད་སྨན་སྐོར་ལ་ཡ་མང་པོ་ད་ཤེས་བསྡད་ཡོད་རེད་ར། ཡིན་ན་ལས་གཙོ་བོ་དེ་གཤག་བཅོས་བྱས་དེ་ཡིན་ན་ཡང་ན་དེ་ཛ་དྲག་བྱུང་ཡིན་ན་དེ་ནི་ཁོང་ཚོ་དེ་ཕན་ཡོན་ཡག་པོ་ཡོད་རེད། ཡིན་ནའི་གཅོང་ནད་ཡིན་ན་ན་ཚ་ཡུན་རིང་པོ་ཟིག་ཡིན་ན་དེ་ནི་རྒྱུ་དང་རྐྱེན་ཞེ་དེ་འགོ་འཛུགས་ཀྱི་ཡོད་ས་མ་རེད། ཨ་ནི་བྱས་ཙང་ད་ང་ཧན་གོ་ཡོད་དུས་ལྷོ་ཁོ་རི་ཡ་ཡོད་དུས་ད་ཕལ་ཆེར་ཨ་སི་ཡ་གི་སྲོལ་རྒྱུན་སྨན་ལུགས་ཕལ་ཆེར་དེ་དེ་ལས་ཡག་ག་ཧ་གོ་གི་རེད་བསམ་སོང་། ཡིན་ན་ལས་དེ་མ་གཏོགས་ང་དེ་དེའི་གཞུག་ལ་ཡ་ངའི་དམིགས་ཡུལ་ང་ལོ་ཆུང་ཆུང་ཡོད་དུས་ང་དམིགས་ཡུལ་གཙོ་བོ་དེ་ག་རེ་ནམ་མཁའ་བསྐྱོད་པ་ཆགས་འདོད་ཡོད་རེད། ག་རེ་ཨེ་སི་ཊྲོ་ནོཊ་དེ་ཟླ་བ་བསྐྱོད་པ་ཡང་ན་ད་སྐར་མ་བསྐྱོད་པ་ལ། རེད་རེད་རེད། ནམ་མཁའ་གི་སྐར་རྩིས་རིག་པ་ཟེར་དགོས་རེད། ད་སྐར་རྩིས་ཟེར་ང་ཚོ་རྩིས་དེ་མ་རེད། ཅིག་རང་བྱུང་གི་མཁའ་དབྱིངས་ཀྱི་སྐར་མ་གི་རིག་པ་དེ་རེད་བ། ལགས་རེད་ལགས་རེད། ཨ་ནི་དེ་སྐར་མ་རིག་པ་ནང་ལ་ཡང་ང་ཚོ་དེ་ལུས་ཕུང་སྒང་ནས་ད་གཟུགས་པོ་སྒང་ནས་ད་མང་པོ་ད་བཤད་ཐུབ་རེད། དཔེར་ན་དེ་གཟུགས་པོ་ལྗིད་པོ་ཚ་པོ་མེད་ན་ཡང་ན་དེ་ནི་ཡང་དེ་དོན་ལྔ་སྣོད་དྲུག་དེ་ཆེད་ལས་ཡང་ད་འགྱུར་བ་མང་པོ་ཡོང་བསྡད་ཀྱི་ར། ཨ་ནི་བྱས་ཙང་ད་ནི་ངའི་སེམས་ལ་ཡང་ད་སྐར་མ་བསྐྱོད་པ་དེ་ཆ་ཡིན་ན་ཨ་ནི་སྨན་མཉམ་འདྲེས་སྦྱངས་ཡིན་ན་ཡག་པོ་རེད། ཨ་ནི་དེ་དང་མཉམ་འདྲེས་སྲོལ་རྒྱུན་སྨན་ལུགས་དེ་སྦྱང་དགོས་ཀྱི་རེད། ཨ་ནི་དེ་ཚོས་ངའི་སེམས་ལ་ཡང་ད་ཕལ་ཆེར་དེ་རྒྱ་ནག་སྲོལ་རྒྱུན་སྨན་ལུགས་དེ་སྦྱངས་ན་ཡང་ཡག་པོ་རེད། ཡིན་ན་ལས་དེ་རྒན་བསོད་ནམས་བླ་མ་རྗེ་བཙུན་སྒང་ལ་ཡང་ཁོང་གི་པཱ་ལགས་ཨེམ་ཆི་རེད། ཨ་ནི་དེ་ཡིན་ཙང་དེ་ནི་ཁོང་བོད་སྨན་གྱི་ལྟ་གྲུབ་དང་གནས་ལུགས་ཚང་མ་ངོ་སྤྲོད་བྱས་ནས་དེ་ནི་ངའི་སེམས་ལ་ཡང་ཝ་ད་དེ་དངོས་གནས་བྱས་ན་ད་མཐོ་སྒང་གི་ཉེན་ཁའི་གི་མི་རིགས་དེ་ཡོད་ན་ར། དེ་ནི་དེ་མ་གཏོགས་ཡང་ནང་དོན་རིག་པ་གི་ཡོན་རྒྱུ་གི་རིག་གཞུང་ཡོད་ན་དེ་ནི་དེ་གཟུགས་པོ་སྒང་ནས་ད་རྟོགས་པ་མང་བ་ཡོང་གི་རེད། ཡང་འདི་ད་ང་ཚོ་དེ་ཕྱི་ལུགས་གསོ་རིག་ནང་ལ་ཧ་མ་གོ་རྒྱུ་གི་ཤེས་ཡོན་མང་པོ་ཧ་གོ་གི་རེད། ནི་དེ་བྱས་ནས་དེ་ནི་ངས་བོད་སྨན་སྦྱང་ཡ་གི་དེ་དམིགས་ཡུལ་བྱུང་སོང་། འདོད་པ་བྱུང་སོང་ན། རེད་རེད། ད་ཁྱེད་རང་བོད་སྨན་སྦྱང་ཡ་དེ་ཡིན་ན་ས་ཆ་གཉིས་ནས་སྦྱང་བྱ་དེ་ར། ང་ཚོ་ད་བོད་ཀྱི་གནས་སྟངས་ཀྱི་འོག་ན་བོད་གཞིས་བྱེས་གཉིས་ཟེར་དགོས་པ་རེད། བཙན་བྱོལ་སྤྱི་ཚོགས་ནང་ནས་ཡིན་ན་བཞུགས་སྒར་རྡ་རམ་ས་ལ་ནས་ཁྱེད་རང་གིས་སྦྱང་བྱ། དོ་བོད་ལ་ཕྱིན་ནས་ཡིན་ན་ཨ་མདོ་ཟི་ལིང་ས་ཁུལ་ནས་བོད་སྨན་སྦྱངས་འདུག་བ། ད་སྤྱིར་བཏང་ཟེར་ན་བོད་སྨན་ཟེར་དེ་གཅིག་པ་རེད། བཙན་བྱོལ་ནས་ཡིན་ན་རེད། བོད་ནང་ནས་ཡིན་ན། ད་ཁྱེད་རང་སློབ་སྦྱོང་བྱེད་དུས་སྒང་ཡང་ཁོ་ཚོ་གི་ཅིག་མ་འདྲ་བ་ག་རེ་ཡོང་གི་འདུག་ཁྱེད་རང་ཅིག་བཙན་བྱོལ་དང་བོད་ནང་གི་སློབ་སྦྱོང་བྱེད་དུས་སྒང་ལ་ཉམས་མྱོང་མ་འདྲ་བ་ག་འདྲས་འདུག་དེ་གཅིག་གསུངས་དང་ད། ལགས་སོ། ད་དེ་དྲི་བ་དེ་ཁག་པོ་ཡོད་ས་རེད། ཡིན་ནའི་ཚུལ་ཅི་གནང་གི་ན་ང་དེ་ཐབས་ཤེས་བྱེད་ག་ད་ང་ཚོ་བོད་གཞུང་སྨན་རྩིས་ཁང་ནང་ལ་ཡང་ད་དཔེ་ད་སྲོལ་རྒྱུན་གྱི་སྦྱོང་བརྡར་གྱི་ནང་བཞིན་བྱེད་དགོས་ཀྱི་རེད། ང་ཚོ་ད་སློབ་སྦྱོང་བྱས་ཏེ་རྒྱུད་བཞི་སློབ་སྦྱོང་བྱས་ཏེ་ཧང་སང་གལ་ཆེན་པོ་རེད། ངག་རྒྱུན་བཏང་ཡ་དེ་ཡང་གལ་ཆེན་པོ་ཆེ་རེད། ཨ་ནི་དཔེར་ན་ང་ཚོ་ཚིག་དེ་ནོར་ཡིན་ན་ར་ངག་རྒྱུན་བཏང་དུས་རྒྱུགས་སྤྲོད་བྱེད་ཅིག་གམ་ལ་ར། དེ་ནས་ཡང་ང་ཚོ་ཡང་དེ་སྐབས་དེ་འཛིན་གྲྭ་མར་བབས་ཀྱི་ར། ཡིན་གཅིག་མིན་གཅིག་དེ་དཔེ་སྤུས་དག་པོ་དེ་བྱེད་དགོས་ཀྱི་རེད། ཨ་ནི་བྱས་ཙང་དེ་ང་དཔེ་ག་ལེ་བྱས་སོང་། གང་ཡིན་ཟེར་ན་ང་ཚོ་གི་ད་ཨ་རི་ནང་ལ་ཡིན་ན་ལས་ད་ཁེ་ན་ཌ་ཕལ་ཆེར་གཅིག་པ་རེད། ནུབ་ཕྱོགས་ནང་ལ་ཡང་ང་ཚོ་དེ་སློབ་སྦྱོང་གི་བྱེད་སྟངས་དེ་ཡོད་མ་ར། ཨ་ནི་དེ་བྱས་ནས་དེ་ནས་ངས་དེ་ད་ཕལ་ཆེར་ཉི་མ་རེ་རེ་ཆུ་ཚོད་དྲུག་བདུན་ བློ་འཛིན་བྱས་ཏེ་ངག་རྒྱུགས་བཏང་ཡས་ཀྱི་དུས་ཚོད་བཏང་སོང་། ད་གསོ་རིག་སློབ་གླིང་ཡོད་དུས་ཨ་མདོ་ཡོད་དུས་ད་ཧ་ལམ་ད་གཅིག་པ་རེད། ཡིན་ན་ལས་དེ་བོད་གཞུང་སྨན་རྩིས་ཁང་ལ་ཡང་ད་ང་ཚོ་དེ་ལོ་གཅིག་ཆ་ཚང་གི་ག་རེ་བློ་འཛིན་བྱས་ཚར་རེད། དེ་ཡ་ད་རྒན་ལགས་ལ་ཡར་ཕུལ་དགོས་ཀྱི་ར། ད་གསོ་རིག་སློབ་གླིང་ཡོད་དུས་ང་ཚོ་དེ་བློ་འཛིན་ཚར་ཏེ་ད་དུས་ཚོད་ད་རང་ང་ཚོ་དེ་རྒན་ལགས་ལ་ཕུལ་ཡིན་ན་འགྲིག་གི་རེད། ཨ་ནི་ཁྲིད་དེ་ལས་སླ་བ་རེད་ར། ཨ་ནི་བྱས་ཙང་དེ་ཁྱད་པར་ཅིག་ཡོད་རེད། ཡིན་ན་ལས་དེ་གསོ་རིག་སློབ་གླིང་ལ་ཡང་ང་ཚོ་ཡང་དེ་ཡིག་ཚད་ཁྲིད་དེ་རྩོམ་མང་ང་བྲིས་དགོས་ཀྱི་རེད། དེ་ལག་ལེན་སྒང་ནས་མང་ང་བྲིས་དགོས་ཀྱི་རེད། དཔེར་ན་ང་ཚོ་ད་མཚོ་སྔོན་ཞིང་ཆེན་བོད་སྨན་ཁང་ནང་ལ་ཡང་ང་ཚོ་དེ་ལྟ་སྦྱོང་མང་པོ་དེ་འགྲོ་དགོས་ཀྱི་ར། ཨ་ནི་དེ་སྡེ་ཚན་རེ་རེ་ལ་ང་ཚོ་དེ་ནད་ཐོ་སྒང་ནས་ག་རེ་ག་རེ་མཐོང་མྱོང་ཡོད། འདོན་མྱོང་ཡོད། དེའི་ནང་ལ་དེ་ཡིག་ཚད་ནང་ལ་བཏང་དགོས་རེད། དེ་ཡང་དེ་ཁྲིད་དེ་ཁྱད་པར་ཆེན་པོ་ཆགས་བསྡད་ཡོད་རེད་ལ། རེད། ད་ཁྱེད་རང་བོད་ཀྱི་གསོ་བ་རིག་པ་སློབ་སྦྱོང་བྱས། ད་སློབ་གཉེར་མཐར་ཕྱིན། ཨ་ནི་ལག་ལེན་འདྲ་གང་ལ་གང་འཚམ་བྱས་ཡོད་རེད། ཨ་ནི་རྩ་བའི་ཆ་ནས་ཁྱེད་རང་གི་བོད་ཀྱི་གསོ་བ་རིག་པ་དེ་ག་རེ་དགོངས་ཀྱི་འདུག་ཅིག་ད་ང་ཚོ་དེ་ད་བོད་ལུགས་གསོ་བ་རིག་པ་ད་དངོས་གནས་བྱས་ནས་དེ་ང་ཚོ་ལུས་དང་སེམས་ཀྱི་འབྲེལ་བ་ག་འདྲ་དམིགས་བསལ་གྱི་ག་འདྲ་ཡོད་མེད་དེ་ད་དངོས་གནས་བྱས་ནས་ད་ཤེས་ཡོན་དེ་དམིགས་བསལ་ཞེ་དྲག་རེད་ཤག་གང་ཡིན་ཟེར་ན་དེ་དེང་སང་ཕྱི་ལུགས་གསོ་རིག་ནང་ལ་ཡང་ད་ལུས་དང་སེམས་ཧ་ལམ་ད་ལོགས་ཀ་ལོགས་ཀ་ཡོད་རེད་བསམ་གྱི་རེད་ར། ཡིན་ན་ལས་ད་ང་ཚོ་དེ་བོད་སྨན་ནང་ལ་ཡང་དེ་ལུས་དང་སེམས་ག་དུས་ནས་ན་ཚ་ག་རེ་ཡོད་ན་དེ་ད་འབྲེལ་བ་ཡོད་རེད། ཨ་ནི་དེ་ནད་པ་གསུམ་སྒང་ནས་ད་རླུང་མཁྲིས་བད་ཀན་གསུམ་སྒང་ནས་ཡང་དེ་ད་འགྱུར་བ་ག་རེ་ག་རེ་ཡོད་རེད། ཨ་ནི་དེ་ག་དུས་ནས་ང་ཚོ་དེ་ཉོན་མོངས་དང་འབྲེལ་བ་ཡོད་རེད། ད་མ་རིག་པ་དང་འབྲེལ་བ་ཡོད་རེད། ཨ་ནི་ཡང་དེ་ཟས་སྤྱོད་སྨན་དཔྱད་དེ་ཡང་འབྲེལ་བ་ཡོད་རེད། ཨ་ནི་དཔེ་ད་ཕྱོགས་ཡོངས་ནས་ང་ཚོ་དེ་མི་ཚེ་འགྲོ་བ་མིའི་རིགས་ནང་ལ་ཡང་ད་ང་ཚོ་དེ་ན་ཚ་ག་རེ་དེ་རྒྱས་ཡོང་གི་རེད། རྒྱུ་དང་རྐྱེན་དཔེ་ཡག་པོ་ཞིབ་ཚགས་པོ་རྒྱ་ཆེན་པོ་ཧ་གོ་གི་རེད། ནི་དེ་བྱས་ནས་ངའི་བསམ་ལ་ཡང་ད་ང་ཚོ་དེ་བོད་སྨན་ནང་བཞིན་དེ་ཕྱི་ལུགས་གསོ་བ་རིག་པ་དེ་ཡང་དེ་ཕལ་ཆེར་ཆགས་འགྲོ་གི་རེད། གང་ཡིན་ཟེར་ན་དེང་སང་ང་ཚོ་གི་ཞིབ་འཇུག་ཁང་ནང་ལ་ཡང་ད་སེམས་ག་འདྲས་གལ་ཆེན་པོ་ཡོད་རེད། ད་ཁོང་ཚོའི་ཞིབ་འཇུག་མང་པོ་དེ་གྲུབ་འབྲས་དཔེ་སྤུས་དག་པོ་ད་ཐོན་ཡོང་གི་རེད་བ། ཨ་ནི་ཕྱི་ལུགས་གསོ་རིག་སྨན་པ་དེ་ཚོ་ཁོང་ཚོ་ཨ་ལས་ད་ཡང་སེམས་དེ་ཕལ་ཆེར་ད་ཧ་གོ་གི་རེད་བསམ་གི་རེད་ར། ཨ་ནི་བྱས་ཙང་དེ་ཡང་ ཨ་ནི་ཁྱེད་རང་གིས་ད་འབུམ་རམས་པ་གི་སློབ་གྲྭ་ཐོན་དུས་སྒང་ལ་ཆེད་རྩོམ་བྲིས་ཡ་དེ་ཡིན་ན། ཨ་ནི་བོད་སྨན་གྱི་ད་འབྲས་སྐྲན་ལ་ངོས་འཛིན་བྱེད་ཐབས་དང་ཚད་མ་རིག་པའི་སྐོར་ལ་བྲིས་ཤག་ད་དེ་བཞིན་དེ་སྒང་ལ་ཁྱེད་རང་གི་དམིགས་བསལ་གྱི་དོན་དག་ཅིག་སྒང་ཞིབ་འཇུག་བྱས་ཡོད་རེད། ཨ་ནི་བོད་སྨན་གྱི་ཅིག་འབྲས་སྐྲན་ཟེར་ཡ་དང་ཚད་མ་རིག་པ་གི་འབྲེལ་བ་ག་འདྲ་ཅིག་ཡོད་རེད། ད་སྤྱིར་བཏང་ཁྱེད་རང་གི་ཞིབ་འཇུག་མང་པོ་ཞིག་བྱུང་ཁྱབ་ཆེན་པོ་རེད། མདོར་བསྡུས་ཅིག་ངོ་སྤྲོད་ཅིག་བྱས་ན། ལགས་སོ། རྒན་ལགས་ཐུགས་རྗེ་གནང་། ད་གཙོ་བོ་ད་དེ་རེད། ད་བོད་པའི་སྨན་པ་རང་ཁོང་ཚོ་གི་ངོས་འཛིན་བརྟག་དཔྱད་ཀྱི་ངོས་འཛིན་བརྟག་གི་འཕྲུལ་ཆས་རང་ཁོང་གི་གཟུགས་པོ་རེད་ར། ད་དབང་པོ་ལྔ་དང་དབང་ཤེས་ལྔ་དེ་ཚང་མ་དེ་ད་ན་ཚ་ག་རེ་ཡོད་པ་དེ་ད་ཧ་གོ་ཐུབ་རེད་ར། ཨ་ནི་དེ་ཡོད་པའི་དེ་ད་མང་ཤོས་དེ་ཚད་མ་རིག་པ་སྒང་ནས་རེད། ཨ་ནི་བྱས་ཙང་ད་ང་ཚོ་དེ་སྔོན་མ་སྔོན་མ་ང་དེ་འབུམ་རམས་པ་གི་ཆེད་རྩོམ་གྱི་བརྗོད་བྱ་སྙན་ཞུ་ཕུལ་དུས་སྒང་ལ་ཡང་ང་ཚོ་གཟུགས་སྐྲུན་དགེ་རྒན་ཚང་མ་ཁོང་ཚོ་ད་ཕལ་ཆེར་ད་བོད་པའི་སྨན་པ་ཁོང་ཚོ་དེ་རྩ་དེ་ནས་མ་གཏོགས་ད་ཕལ་ཆེར་དེ་འབྲས་སྐྲན་ཡོད་ན་མེད་ན་ད་ཧ་གོ་ཐུབ་མ་རེད་གསུངས་འདུག་ཨ་ནི་ངས་དེ་ཁོང་ཚོ་ཞུ་བ་ཡིན། ད་ཕལ་ཆེར་ཁོང་ཚོ་ཧ་གོ་ཐུབ་རེད། ཨ་ནི་ད་ག་རང་རེད། དེ་ཕན་ན་དེ་ད་ཨེམ་ཆི་མཁྱེན་རབ་རྒྱ་མཚོ་ལ་ཡང་ཡིན་ན་ལས་ད་སྨན་པ་རྒན་པ་ཡིན་ན་ལས་ཨེམ་ཆི་ཐམ་ལྡན་ད་ཨེམ་ཆི་ཡེ་ཤེས་སྒྲོན་ལ་ཡང་ཚང་མ་ཁོང་ཚོ་དེ་སྨན་པ་རྒན་པ་དེ་ཚོ་ཁོང་ཚོ་དེ་རྩ་ལྟ་ཡ་དེ་ཙམ་ད་ནི་འབྲས་སྐྲན་ཡོད་ན་མེད་ན་ཧ་གོ་གི་རེད། ནི་དེ་ཚང་མ་དེ་ཚད་མ་རིག་པ་གི་རྨང་གཞི་སྒང་ནས་དེ་ང་ཚོ་གི་སྦྱོང་བརྡར་དེ་ཐབས་ལམ་ད་རང་དེ་རེད། ནི་དེ་འབྲེལ་བ་གཙོ་བོ་དེ་ངའི་ཆེད་རྩོམ་ནང་ན་དེ་ངོ་སྤྲོད་ཞུ་བ་ཡིན་ལ། ལགས་སོ། ད་ང་ཚོ་དྲི་བ་གཞན་པ་ཞིག་དྲི་དགོས། ཡང་ང་ཚོ་བོད་ཀྱི་སྤྱི་ཚོགས་ནང་མཚམས་མཚམས་མ་ཁ་ཤས་ཤིག་གིས་སྐྲན་ནད་ཀན་སར་དེ་ཅིག་བོད་ཀྱི་གསོ་བ་རིག་པ་གི་ཅིག་བཅོས་ཐུབ་ཀྱི་ཟེར་སྐད་ཆ་དེ་འདྲ་ར་ཡོང་གི་ཡོད་རེད། ད་དེ་ཡང་ཅིག་ཚན་རིག་ར་དེའི་སྒང་ནས་ཅིག་ཞིབ་འཇུག་བྱས་ནས་ཅིག་བརྡར་ཤ་ཆོད་པ་ཞིག་དང་བདེན་དཔང་ཞིག་ནི་བྱེད་ཐུབ་ཀྱི་ཡོད་མ་རེད། ཁྱེད་རང་གིས་ག་རེ་དགོངས་ཀྱི་འདུག་ཚད་མ་རིག་པ་གི་ད་ལྟ་གི་སྐྲན་ནད་དེ་བཅོས་ཐུབ་ཀྱི་སྐོར་ལ། དེ་ངོས་འཛིན་བརྟག་ལ་གང་ནས་ལས་ཡིན་ན་ལས་ཀྱི་ན། ལའོ། ངོས་འཛིན་བྱེད་སྟངས་ཡིན་ན་རེད། ནི་བོད་ཀྱི་གསོ་བ་རིག་པ་གི་སྐྲན་ནད་ཀན་སར་དེ་བཅོས་ཐུབ་ཀྱི་ཡོད་རེད་ཐུབ་ཀྱི་ཡོད་མ་རེད། ཐུབ་ཀྱི་རེད་ལ། ཐུབ་ཀྱི་རེད། ད་དངོས་གནས་རེད། དེ་ད་ང་ཚོ་2014་སྒང་ནས་དེ་ང་ཚོ་བོད་གཞུང་སྨན་རྩིས་ཁང་གི་ཞིབ་འཇུག་ཁང་ནང་མཉམ་དུ་དེ་ང་ཚོ་དེ་ཆེད་རྩོམ་ཅིག་བྲིས་ཡོད་རེད་ར། གཙོ་བོ་ང་ཚོ་དེ་སྨན་པ་རྒན་པ་དེ་ཚོ་ཁོང་ཚོ་དེ་ནད་པ་དེ་ཚོ་དེ་ཚང་ནས་ད་སངས་དྲག་ཏུ་སོང་བའི་གི་ནད་ཐོ་དེ་ཚོ་ང་ཚོ་ཚང་མ་བསྡུས་བྱས་ནས་ཨ་ནི་དེ་ང་ཚོ་གསོ་དཀའ་བའི་གི་རིགས་ འབྲས་སྐྲན་གྱི་རིགས་དེ་ཚོ་དེ་བླངས་ནས་ཨ་ནི་ཆེད་རྩོམ་ནང་ལ་བྲིས་རེད། ད་ཁོང་ཚོ་དངོས་ཟོན་བརྟག་ཆེད་རྩོམ་ག་འདྲ་ཡོད་མེད། ཁོང་ཚོ་འཚོ་ཐབས་ག་འདྲ་ཡོད་མེད་ཚང་མ་དེ་རྩོམ་ནང་ལ་ངོ་སྤྲོད་བྱས་ནས། དེ་ནས་ཕྱི་ལུགས་གསོ་རིག་པའི་སྨན་པ་དེ་ཚོ་ཁོང་ཚོ་ཧང་འཐོར་སོང་། ད་དངོས་གནས་ད་ཁོང་ཚོ་དེ་ཕྱི་ལུགས་གསོ་རིག་མ་གཏོགས་ད་སྲོལ་རྒྱུན་སྨན་ལུགས་གཞན་པ་ཕལ་ཆེར་ད་ཡིད་ཆེས་བྱེད་ཐུབ་མ་རེད་བསམ་ནས། ད་ནི་དེ་རྩོམ་དེ་ཀློག་ནས་ད་ནི་ཁོང་ཚོ་དེ་ཞེ་དྲག་རྒྱབ་སྐྱོར་བྱས་པ་རེད། ལགས་སོ། ད་ལྟ་ཁྱེད་རང་གིས་གསུངས་དེ་གི་འབྲས་སྐྲན་ཟེར་ཡ་དེ་ང་ཚོ་ད་ཨིན་ཇི་ནང་བཤད་ན་ཁེན་སར་ད་ག་རང་གོ་གི་ཡོད་རེད་ལོགས་པ་རེད། ད་དངོས་གནས་བྱས་ན་ད་ཐད་ཀར་ཟེར་ཕལ་ཆེར་བསྒྱུར་ཐུབ་ཀྱི་མ་རེད་བསམ་གྱི་འདུག་ད་ངའི་མཐར་ཕྱིན་ཆེད་རྩོམ་དེ་གསོ་རིག་གློག་ཀླད་ནང་ལ་ཡང་ད་རང་དེ་བརྟག་དཔྱད་བྱས་པ་རེད། དེ་ནམ་རྒྱུན་ཡིན་ན་ང་ཚོ་ད་སྨན་བཅོས་སྒང་ལ་ཡིན་ན་ད་སྨན་པ་སྐྱེས་མ་ཡིན་ན་ར་ཁོང་ཚོ་དེ་ད་ང་ཚོ་དེ་སྲོལ་རྒྱུན་གྱི་དངོས་ཟོན་བརྟག་བེད་སྤྱོད་བཏང་ར། ཨ་ནི་དེ་འབྲས་ནད་ཡིན་ན་ལས་སྐྲན་རིགས་ཡིན་ན་ལས་གསུར་ཡ་དང་མེ་དབལ་དང་ཚང་མ་དེ་ངོས་ཟིན་གནང་གི་ར། ཡིན་ན་ལས་དེ་ཁྲིད་སྟབས་བདེ་པོ་འདྲ་པོ་ཅིག་དེ་ཚིག་དེ་བཏོན་ཡིན་ན་དེ་ནི་ང་ཚོ་ཁེན་སར་ལབ་བསྡད་ཀྱི་རེད་ར། ཡིན་ན་ལས་དེ་ང་ཚོ་དེ་དངོས་གནས་བྱས་ན་ངོས་ཟིན་བརྟག་ལ་གང་ན་ཡིན་ན་ད་སྨན་བཅོས་གང་ན་ཡང་ད་ཁོང་ཚོ་དབྱེ་བ་ཕྱེ་གི་རེད་ལ། ལགས་སོ་ལགས་སོ། ད་ད་ལྟ་ཁྱེད་རང་གི་ལས་ཀ་བྱེད་ས་དེ་ཡིན་པ་ཡིན་ན་ཨ་ནི་སེམས་ཀྱི་འཕྲོད་བསྟེན་ཞིབ་འཇུག་ཟེར་ཅིག་ཡོད་རེད། ད་སེམས་ཀྱི་འཕྲོད་བསྟེན་ཟེར་ན་ག་རེ་གསུང་གི་ཡོད་རེད། སེམས་ཀྱི་འཕྲོད་བསྟེན་ལ་ད་དེ་ད་བོད་པའི་རིག་གཞུང་འདི་གཏིང་ཟབ་པོ་ཧ་གོ་གི་རེད། དེ་ཕལ་ཆེར་ངོ་སྤྲོད་བྱེད་དགོས་མ་རེད། ད་གསན་མཁན་ཚང་མས་ཕལ་ཆེར་མཁྱེན་གྱི་རེད། ཡིན་ན་ལས་ད་ཁོང་ཚོ་ཕྱོགས་ལམ་སྟོན་ཟེར་དུས་ནས་ང་ཚོ་དེ་འགན་འཛིན་དེ་རི་ཆི་ཌེ་ཝིཌ་སན་ད་དབང་རྩ་རིག་པ་ཞིབ་འཇུག་པ་དེ་སྐད་གྲགས་ཆེན་པོ་ཅིག་ཡོད་རེད། དེ་ག་དུས་ནས་དེ་སེམས་ཁམས་རིག་པ་ཡིན་ན་ང་ཚོ་དེ་སེམས་ནད་དོ་སྣང་བྱེད་ཀྱི་འདུག་ཨ། དེ་ང་ཚོ་གི་ག་རེ་ནུབ་ཕྱོགས་ཀྱི་ལོ་རྒྱུས་ནང་ལ་ཡང་ཨ་ནི་ག་དུས་ནས་དེ་ད་ན་ཚ་མ་གཏོགས་དེ་འཕྲོད་བསྟེན་སྒང་ནས་ད་སེམས་དེ་བདེ་བ་དང་སྐྱིད་པ་དེ་ཡུན་རིང་པོ་དེ་ག་འདྲས་དེ་ན་ཚ་མེད་རྒྱུ་འདྲ་བ་ཅིག་དེ་གནས་སྟངས་དེ་བསྡད་ཐུབ་ཡོད་ན་དེ་ད་ན་མེད་ན་ཡིན་ན་ར་བརྟག་ཞིབ་མེད་ན་ཡིན་ན་དེ་ནི་ང་ཚོ་དེ་ད་སྤྱིར་བཏང་གི་མི་མང་ལ་ཡང་ད་ལག་ལེན་སྒང་ནས་དེ་ཧ་གོ་ཐུབ་མ་རེད། ཨ་ནི་དེ་བྱས་ནས་དེ་ནི་གཙོ་བོ་དེ་འཕྲོད་བསྟེན་སེམས་ཀྱི་འཕྲོད་བསྟེན་སྒང་ནས་བཤད་ན་ཡིན་ན་དེ་ནི་དེ་ཉོན་མོངས་མེད་པ། ད་སེམས་ཡུན་རིང་པོ་བདེ་པོ་དང་སྐྱིད་པོ་ཡོང་རྒྱུ། ཨ་ནི་དེའི་སྒང་ལ་ཡང་དེ་གཟུགས་པོ་གི་འབྲེལ་བ་ཡང་དེ་འཕྲོད་བསྟེན་སྒང་ལ་ཡང་དེ་ད་འགལ་ཐུབ་པ་རེད། ཨ་ནི་གཙོ་བོ་དེ་གོ་དོན་དེ་ཡོང་གི་རེད་ན། རེད། ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཁྱེད་རང་ཚོ་སེམས་ཀྱི་འཕྲོད་བསྟེན་ཞིབ་འཇུག་ཁང་དེ་ཡིན་ན་ཨ་ནི་རི་ཆར་ཌེ་ཝིཌ་སན་ནས་ད་དབང་རྩ་རིག་པའི་ཚན་རིག་པ་གྲགས་ཅན་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་མཉམ་དུ་སེམས་དང་སྲོག་གི་ཅིག་བགྲོ་གླེང་ད་ཚན་རིག་དང་ནང་ཆོས་བར་གྱི་བགྲོ་གླེང་དེ་འགོ་ཚུགས་ནས་རྒྱུན་རིང་པོ་ཞེ་པོ་ཅིག་འགོར་བསྡད་པ་རེད། ཨ་ནི་ཁྱེད་རང་ཚོ་ཞིབ་འཇུག་ཁང་དེའི་ངོ་སྤྲོད་ཐུང་ཐུང་ཅིག་བྱས་གནང་དང་། ལགས་སོ་རྒན་ལགས། ལགས་སོ། ད་དེ་ད་བཞེངས་ནས་ཕལ་ཆེར་དེ་ལོ་15་ལྷག་ཙམ་ཟེར་འགྲོ་ཡོད་ས་རེད། ད་དང་པོ་དེ་གཙོ་བོ་དེ་དེ་དབང་རྩ་དེ་ཚོ་དེ་ཕྲ་ཕུང་དེ་ཚོ་འགྱུར་བ་ག་ནས་འགྲོ་གི་ཡོད་རེད། དེ་ནུ་རོ་པི་ལ་སི་ཊི་སི་ཊི་སྒང་ནས་ཁོང་ཚོ་དེ་ཞིབ་འཇུག་བྱས་པ་རེད། དེ་ནས་ཁོང་ཚོ་ཚོ་དེ་ལམ་འགྲོ་ནང་ནས་དེ་ནས་གཙོ་བོ་དེ་སྒོམ་རྒྱག་གི་ཐབས་ལམ་སྒང་ནས་ཁོང་ཚོ་ཞིབ་འཇུག་བྱས་ཡོད་རེད། ད་དེ་སྒོམ་རྒྱག་མ་མྱོང་གི་མི་མང་ལ་ཡང་དེ་ཁོང་ཚོ་དེ་སྒོམ་རྒྱག་གི་ངོ་སྤྲོད་བྱེད་དུས་སྒང་ལ་ཡང་ཁོང་ཚོ་དེ་ཞིབ་འཇུག་བྱས་རེད། དེ་སྒང་ལ་ཡང་དེ་ལོ་ད་40 50་དེ་ང་ཚོ་དེ་གི་ད་རྣལ་འབྱོར་པ་མཐོ་པོ་དེ་ཚོ་ད་ཨ་ལགས་ད་རིན་པོ་ཆེ་མཐོ་པོ་དེ་ཚོ་ཁོང་ཚོ་ཡང་དེ་བརྟག་དཔྱད་བྱས་ཡོད་རེད། ནི་ཁོང་ཚོ་ཀླད་པ་ནང་ལ་ཡང་དེ་ཆེད་ལས་དེ་ག་འདྲས་འགྱུར་བ་འགྲོ་གི་ཡོད་རེད། ཡང་ཕྲ་ཕུང་སྒང་ནས་དེ་གནས་ལུགས་དེ་ག་འདྲས་འགྱུར་བ་འགྲོ་གི་ཡོད་རེད། ད་གཙོ་བོ་དེ་ཁོང་ཚོ་ཞིབ་འཇུག་བྱས་ཡོད་རེད། ད་དེང་སང་ཁོང་ཚོ་ཡང་དེ་གཟུགས་པོ་སྒང་ནས་དེ་འགྱུར་བ་ཡང་ག་འདྲས་ཐེབས་ཀྱི་ཡོད་རེད། དཔེར་ན་དེ་སྙིང་གི་འཕར་གྲངས་དེ་ཝེ་གལ་ཊོན་འདྲ་པོ་ཅིག་ཡིན་ན། ཨོ་ཡང་ན་ང་ཚོ་དེ་ཀླད་པ་དེ་ཁྲིས་རྒས་ཡིན་ན་ར་དེ་ལོ་མང་པོ་ཆགས་ནས་དེ་ནས་ཡང་དེ་ཊེ་ལོ་མེར་སྒང་ནས་དེ་འགྱུར་བ་ག་འདྲས་ཡོང་གི་ཡོད་རེད། དེ་ཁོང་ཚོ་དེ་ཞིབ་འཇུག་བྱས་རེད། ཨ་ནི་དེ་ང་ཚོ་དེ་འགོ་ནད་སྔོན་འགོག་མ་ལག་དེ་ཨི་མིའུན་སིས་ཊེམ་སྒང་ནས་དེ་དཔེར་ན་སེམས་དེ་འཕྲོད་བསྟེན་ཡག་པོ་ཡོང་གི་ཡོད་ན་དེ་ནས་འགོ་ནད་སྔོན་འགོག་མ་ལག་ཡང་དེ་ད་སྟོབས་ཡག་པོ་ཅིག་སྐྱེ་ཡོང་གི་རེད། ནི་གཙོ་བོ་དེ་ཁོང་ཚོ་དེ་ཞིབ་འཇུག་གནང་གི་རེད། ལགས་སོ། ད་དེ་ཞིབ་འཇུག་དཔེ་དེ་གཏིང་ཟབ་མོ་དང་ཞིབ་ཕྲ་རེད། ཨ་ནི་ད་ལྟ་ད་ང་ཚོའི་ནང་ཆོས་དང་ཚན་རིག་བར་ལ་འབྲེལ་བ་ཡོད་མེད། ད་ཅིག་ནང་ཆོས་ཀྱིས་ཚན་རིག་པ་ལ་རོགས་པ་བྱེད་ཐུབ་ཀྱི་རེད་ཟེར་ཅིག་གསུངས་བསྡད་ཀྱི་ཡོད་རེད། ཨ་ནི་དེ་ཚོ་ག་འདྲས་བྱུང་གི་རེད། ལགས་སོ་ལགས། ད་ངོ་མ་ཡིན་ན་ང་ཚོ་དེ་དཔེར་ན་ད་ཚན་རིག་ད་ནུབ་ཕྱོགས་ཀྱི་ཚན་རིག་ཡིན་ན་ག་དུས་ནས་དེ་ང་ཚོ་དེ་ག་རེ་ལབ་ ད་ག་ནས་ལབ་དགོས་རེད། དེ་third observer སྒང་ནས་དེ་རེད། ད་ཕྱི་ལོགས་ལ་གི་ཡུལ་དེ་ཚོ་དེ་མི་གཞན་པ་དེ་ད་ནི་ཡིན་ན་དེ་ནི་དེ་བརྟག་དཔྱད་བྱེད་དུས་སྒང་ལ་མི་ཚང་མ་དེ་ཧ་གོ་འགྲོ་རེད། གང་ཅི་ན་དེ་ཡུལ་ཕྱི་ལོགས་ལ་རེད། ཡིན་ན་ལས་དེ་ནང་ལོགས་ལ་ཡ་གི་སེམས་ཀྱི་གནས་ལུགས་དེ་ང་ཚོ་ཧ་གོ་ཐུབ་རེད། ང་ཚོ་དེ་ད་ཐབས་ལམ་ཞེ་དྲག་ཡོད་མ་རེད། བརྟག་དཔྱད་བྱེད་དུས་སྒང་ལ་ཡང་ད་ང་ཚོ་ཀླད་པ་གི་བྱེད་ལས་མ་གཏོགས་དེ་ལྟ་ཐུབ་མ་རེད། ཨ་ནི་དེ་གོང་ས་ཆོས་སྐྱོང་མཆོག་ལ་ཁོང་དེ་ལམ་སྟོན་གནང་ནས་དེ་ནི་ཁོང་དེ་དངོས་གནས་བྱས་ན་དེ་ཐབས་ལམ་དམིགས་བསལ་གསར་པ་ཅིག་ངོ་སྤྲོད་གནང་བ་རེད། དེ་སྒང་ལ་ཡང་ད་གཙོ་བོ་དེ་ང་ཚོ་དཔེར་ན་ད་མི་སྒོམ་རྒྱག་གི་ཡོད་དུས་སྒང་ལ་ཡང་ཁོང་ཚོ་འགྱུར་བ་མི་ཚེ་གི་འགྱུར་བ་ག་འདྲ་ཡོང་གི་རེད། དཔེར་ན་མི་གི་འབྲེལ་བ་བྱེད་ཚུལ་ཁོང་ཚོ་ཡང་དེ་ད་དཔེར་ན་ཡིན་ན་དེ་རྨི་ལམ་ནང་ལ་ཡང་དེ་རྨི་དུས་སྒང་ལ་ཡང་དེ་ད་སྣང་བ་དེ་ཚོ་ག་ནས་འགྱུར་བ་ཡོང་གི་རེད། ང་ཚོ་དེ་ཡང་དེ་ཞིབ་འཇུག་བྱས་ཡོད་རེད། དེ་ནས་དེ་སྒང་ལ་ཡང་ཁོང་ཚོ་གི་གཟུགས་པོ་གི་ད་ཐ་མལ་གནས་མལ་གྱི་གནས་སྟངས་ག་འདྲས་འགྱུར་བ་ཡོང་གི་རེད། དེ་ངོ་སྤྲོད་གནང་ནས་ད་ང་ཚོ་དེ་དེང་སང་ཐབས་ལམ་འདྲ་མི་འདྲ་བྱས་ནས་ད་ང་ཚོ་དངོས་གནས་བྱས་ནས་ད་སྒོམ་རྒྱག་གི་ཡོད་དུས་སྒང་ལ་ཡ་ད་འགྱུར་བ་ག་འདྲས་ཡོང་གི་རེད། ད་ལུས་དང་སེམས་ཆ་ཚང་དེ་འགྱུར་བ་མང་པོ་ཡོང་གི་རེད། ཧ་གོ་ཐུབ་རེད། ནི་དེ་ད་ནང་དོན་རིག་པ་དང་མཉམ་དུ་དེ་འབྲེལ་བ་མ་བྱས་ནས་དེ་འདྲའི་དཀའ་ངལ་དེ་ཚོ་དེ་ལོ་མང་པོ་མ་བརྩོན་ཡིན་ན་དེ་ནི་ཕལ་ཆེར་དེ་འདྲའི་ཐབས་ལམ་དང་ཞིབ་འཇུག་དེ་འདྲ་ཡོང་ཐུབ་མ་རེད་བསམ་གྱི་འདུག་ལགས། ད་བོད་ཀྱི་ནང་ཆོས་དང་ཅིག་བོད་ཀྱི་ནང་ཆོས་ཀྱི་བསམ་བློ་དང་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། སྒོམ་རྒྱག་དུས་སྒང་ལ་ད་ཅིག་ཞི་བ་དང་དེ་ལ་འགྱུར་བ་འགྲོ་གི་ཡོད་པ། དེ་འདྲའི་སྒང་ལ་ད་ཚན་རིག་པ་མང་པོ་ཞིག་གིས་ཞིབ་འཇུག་དང་དེ་འདྲ་བྱེད་ཀྱི་ཡོད་པ་རེད། ཨ་ནི་རྩ་བའི་ཆ་ནས་ད་ནང་ཆོས་དང་ཚན་རིག་འབྲེལ་བ་ཡོད་པ་གི་ཞིབ་འཇུག་དེ་གི་སྤྱིར་བཏང་གི་ཚན་རིག་པ་མང་པོ་ནང་ཁྱབ་ཐུབ་ཀྱི་ཡོད་རེད། ག་འདྲ་ཡིན་ན་དེང་སང་གི་གནས་སྟངས་དེ། ད་དེང་སང་གནས་སྟངས་དངོས་གནས་ད་འགྱུར་བ་མང་པོ་ཞིག་ཐེབས་ཤག་ད་རྒན་རི་ཅར་ཌེ་ཝིཌ་སན་ཁོང་གིས་དབང་རྩ་རིག་པ་གི་དབང་རྩ་རིག་པ་ནང་ལ་འཛུལ་དུས་སྒང་ལ་ར་དེ་ཕལ་ཆེར་ཁོང་སྒོམ་རྒྱག་ཡ་གི་ཞིབ་འཇུག་དེ་ཁོང་གཅིག་པ་དེ་རེད། ཡིན་ནའི་དེང་སང་དབང་རྩ་རིག་པ་གི་ཞིབ་འཇུག་པ་ཡིན་ན་ཡིན་གཅིག་མིན་གཅིག་ཕལ་ཆེར་དེ་ཞིབ་འཇུག་དེ་ནང་ལ་ཡང་དེ་སྒོམ་རྒྱག་ཡ་གི་ཞིབ་འཇུག་བྱེད་དགོས་ཀྱི་རེད། དཔེར་ན་ང་ཚོ་དེ་ད་McGill University Canada ཡིན་ན་ལས་ད་Harvard ཡིན་ན་ལས་དེང་སང་Emory དགེ་བཤེས་བློ་བཟང་བསྟན་འཛིན་ལགས་ཀྱི་ལ་ཡིན་ན་ལས་ད་ག་དུས་ནས་དེ་དབང་རྩ་རིག་པ་གི་སྡེ་ཚན་ནང་ལ་ཡང་ད་ཞིབ་འཇུག་པ་གཅིག་ཕལ་ཆེར་དེ་སྒོམ་རྒྱག་ཡ་གི་ཞིབ་འཇུག་དེ་བྱེད་དགོས་ཀྱི་རེད། ད་རྦད་དེ་ཁྱབ་ཚར་རེད་ཤག་ལ། རེད་རེད་རེད་རེད། ལགས་སོ་ལགས་སོ། ད་ཁྱེད་རང་གིས་སྦྱང་ཡ་དེ་བོད་ཀྱི་གསོ་བ་རིག་པ་སྦྱང་བ་རེད་བ། ཡང་གསོ་བ་རིག་པ་གི་ད་ལྟ་ཁྱེད་རང་གིས་ཞིབ་འཇུག་བྱེད་ས་དུ་བ་ནས་བོད་ཀྱི་གསོ་བ་རིག་པ་གི་ཐབས་ལམ་དང་གསོ་བ་རིག་པ་གི་གཞུང་ལུགས་དེ་ཚོ་གི་ཡང་ཅིག་ཚན་རིག་ཟེར་ན་རེད། ཁྱེད་རང་ཚོ་ཞིབ་འཇུག་བྱེད་ཡ་ལ་ཅིག་རམ་འདེགས་ག་རེ་བྱེད་ཐུབ་ཀྱི་འདུག་ལགས་སོ་རྒན་ལགས། ད་ང་ཚོ་དཔེ་མཚོན་ཁ་ཤས་ཅིག་ཡོད་དེ། ང་ཚོ་ཞིབ་འཇུག་ཁང་ནང་ན་གཅིག་དེ་ང་ཚོ་དེང་སང་དེ་དབུགས་འཚང་ཡ་གི་ནད་པ་དེ་ཚོ་དེ་asthma གི་ནད་པ་དེ་ཚོ་ཁོང་ཚོ་ཀླད་པ་ནང་ལ་ཡ་དེ་microglia ཟེར་ནས་ཡ་དེ་འགོ་ནད་སྔོན་འགོག་མ་ལག་གི་ཕྲ་ཕུང་དེ་ཚོ་དེ་འགྱུར་བ་ག་འདྲས་ཡོང་གི་རེད་ར། ཨ་ནི་དེ་ཚད་པ་དེ་inflammation མཐོ་པོ་ཡོད་ན་དེ་ནི་དབུགས་འཚང་ཡ་གི་ཚབས་ཆེ་ཆུང་ཚབས་ཆེ་བ་ཡོང་གི་རེད། ད་ང་ཚོ་དེ་ངོས་འཛིན་རྟགས་ག་ནས་ཡིན་ན་དེ་བོད་པའི་སྨན་པ་དེ་རྩ་ལྟ་ཡ་དེ་མཚམས་བྱས་ནས་དེ་ནི་ཧ་གོ་ཐུབ་རེད་ཚབས་ཆེ་ཆུང་། དེ་ནི་གཅིག་དེ་ང་ཚོ་དེ་གློ་བ་གི་ཞིབ་འཇུག་པ་དེ་ཚོ་ཁོང་ཚོ་དེ་དེང་སང་ང་ཚོ་དེ་ཞིབ་འཇུག་ནང་ན་དེ་བོད་སྨན་གྱི་བརྟག་དཔྱད་བྱེད་སྟངས་ཡང་དེ་ཁོང་ཚོ་གི་འཆར་གཞི་ནང་ན་དེ་འཛུལ་བསྡད་ཡོད་རེད། ཨ་ནི་དེ་གཅིག་བྱས། གཉིས་པ་དེ་ང་ཚོ་དེ་དེང་སང་སྒོམ་རྒྱག་ཡས་དེ་ཡོད་དུས་སྐབས་ལ་ཡ་ད་གཙོ་བོ་དེ་mindfulness སྒང་ནས་བྱེད་ཀྱི་རེད། དེ་ཞི་གནས་ཀྱི་ཐབས་ལམ་དེ་ཚོ་ངོ་སྤྲོད་བྱེད་ཀྱི་རེད། ཞི་གནས་སྒང་ལ་ཡང་ན་དེ་ནི་མཚམས་མཚམས་དེ་ད་གྲུབ་འབྲས་དེ་ཚོ་འདྲ་མི་འདྲ་ཡོང་གི་རེད། ད་གྲུབ་འབྲས་དེ་ཚོ་འདྲ་མི་འདྲ་ཡོང་ཡས་ཀྱི་རྒྱུ་མཚན་ཁོང་ཚོ་ཁྲིད་འགོ་འཛུགས་ཀྱི་མི་འདུག་ཨ་ནི་ང་ཚོ་བོད་སྨན་སྒང་ནས་དེ་རང་བཞིན་བདུན་དེ་ངོ་སྤྲོད་བྱས་ནས་རང་བཞིན་བདུན་སྒང་ནས་དེ་སེམས་ཀྱི་སེམས་བྱུང་གི་གོམས་གཤིས་དེ་ཚོ་མི་འདྲ་ས་དེ་ཚོ་ཡང་ངོ་སྤྲོད་བྱེད་ཐུབ་རེད། ཨ་ནི་རང་བཞིན་བདུན་དབྱེ་བ་ཕྱེ་ནས་ཡིན་ན་དེ་ནི་གྲུབ་འབྲས་དེ་ཚོ་ང་ཚོ་ཡང་དེ་དབྱེ་བ་ཕྱེ་ཆོག་གི་རེད། དེ་ཡང་གཉིས་པ་དེ་བྱས། ད་གསུམ་པ་ཕལ་ཆེར་དེ་ཏོག་དབྱིབས་ནད་ཡམས་དེ་རེད། ཨ་ནི་ཏོག་དབྱིབས་ནད་ཡམས་དེང་སང་ང་ཚོ་ཞིབ་འཇུག་དེ་བྱེད་བསྡད་ཡོད་རེད། ད་སྨན་པ་ཁ་ཤས་ཅིག་ཊོ་རོན་ཊོ་ལ་ཡོད་རེད། ནིའུ་ཡོག་ལ་ཡོད་རེད། ཁ་ལི་ཧྥོར་ནི་ཡ་ལ་ཡོད་རེད། ཨ་ནི་དེ་བོད་སྨན་བསྟེན་ནས་ཨ་ནི་ཁོང་ཚོ་གྲུབ་འབྲས་དེ་ཏོག་དབྱིབས་ནད་ཡམས་ཀྱི་ཚབས་ཆུང་བ་དང་འབྲིང་བ་དེ་ཚོ་ག་འདྲས་ཡོང་གི་ཡོད་རེད། ང་ཚོ་དེ་ཞིབ་འཇུག་བྱས་བསྡད་ཡོད་རེད་ལགས། ལགས་འོང་། ལགས་སོ། ཨ་ནི་ཁྱེད་རང་གིས་ད་བོད་ཀྱི་གསོ་བ་རིག་པ་སྦྱངས་པ་རེད། བོད་སྨན་དེང་སང་ལག་ལེན་བྱེད་ཀྱི་ཡོད་པས། ཁྱེད་རང་གིས་བོད་སྨན་རང་བེད་སྤྱོད་བཏང་ནས་ཅིག་ནད་པ་ལྟ་གི་ཡོད་པ་དེ་འདྲས་བྱེད་ཀྱི་ཡོད་ན། ལགས་ཡོད་ལགས། ལགས་ཡོད་ལགས། ད་གཟའ་ཕུར་བུ་གཟའ་པ་སངས་གཟའ་སྤེན་པ་ཞོགས་ཀས་ནད་པ་དེ་ད་ལྟ་ཡོད་རེད། ཨ་ནི་ད་ལོ་ད་མཚམས་མཚམས་དེ་གཟའ་ལྷག་པ་གཟའ་མིག་དམར་ཡང་དེ་བྱེད་དགོས་ཀྱི་རེད། ཁ་མཚན་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་དེ་ག་ལེ་ག་ལེ་བྱས་ནས་ཨ་ནི་ད་མ་ད་བོད་སྨན་དེ་ལམ་ཁ་ཟེར་ཟེར་ནས་ཡིན་ན་ད་དངོས་གནས་བྱས་ན་ངའི་དགེ་རྒན་བཀའ་དྲིན་བྱས་ནས་དེ་ད་ནད་པ་ཕན་ཐོགས་མང་པོ་དེ་ཞུ་ཐུབ་རེད་ལགས། ཨ་ནི་ནད་པ་མང་པོ་ཡོང་གི་འདུག་བས། ནད་པ་དེ་ཚོ་མང་ཆེ་ཤོས་ནད་པ་ག་རེ་ཡོང་གི་འདུག་ན་ཚ་ག་རེ་གི་སྐོར་ཅིག་ད་བོད་སྨན་ནང་ཏན་ཏིག་ཅིག་ཡོང་གི་འདུག་ལགས་སོ། དེང་སང་ང་དེ་ང་རང་གི་རྒན་ལགས་ལས་ད་ནད་པ་ཉུང་ཉུང་ཡོད་རེད་ར། ཡིན་ནའི་ངས་ང་རང་གི་སྨན་ཁང་ག་རེ་ནད་པ་ལྟ་ས་ལ་ཡ་ད་ནད་པ་250་ཡོད། ཨ་ནི་དེ་ནང་ལ་ཡ་དེ་གཙོ་བོ་དེ་ཕོ་བ་གི་ན་ཚ་དེ་ཚོ་དེ་དཔེར་ན་དེ་ཕོ་རུས་ཡིན་ན་ལས་བད་ཀན་སྨུག་པོ་ཡིན་ན་ལས་མཚམས་མཚམས་ཡང་དེ་མཆིན་པ་གི་ན་ཚ་འདྲ་མི་འདྲ་ཡོང་གི་རེད། མཆིན་ཏན་འབུ་ཡིན་ན་ཡང་དེ་སྙིང་ནད་དེ་ཚོ་སྙིང་ནད་དེ་ཚོ་ཡང་དེ་ཚོ་ག་རེ་ཁྲག་ཤེད་མཐོ་ཡིན་ན་མཆིན་ནད་ཟག་ཁུ་ཡིན་ན་ཡང་ཨ་རི་ནང་ལ་ཡང་དེ་མང་པོ་ཡོད་རེད། དེ་འགོ་ནད་སྔོན་འགོག་མ་ལག་དེ་ཉམས་འགྲོ་ནས་ཡིན་ན་ཨ་ནི་ཡང་དེ་སོ་སོ་གི་ཕྲ་ཕུང་དེ་ཚོ་ནུབ་ཀྱི་ཡིན་ན་ར། Autoimmune diseases དེ་ཡང་མང་པོ་ཡོད་རེད། སེམས་ནད་ཀྱི་ནད་པ་ཡང་ཡོང་གི་ཡོད་རེད། ཡིན་ན་ལས་ད་གཙོ་བོ་དེ་ཕོ་བ་དང་མཆིན་པ་སྙིང་དང་དེ་ཚོ་པགས་ནད་དང་ཚང་མ་དེ་ལ་རེད་ལགས། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་དེ་རིང་ཨ་མེ་རི་ཀའི་ཝེ་སི་ཀོན་སིན་སློབ་གྲྭ་ཆེན་མོའི་ནང་སེམས་ཀྱི་འཕྲོད་བསྟེན་ཞིབ་འཇུག་ཁང་དུ་ཕྱག་ལས་གནང་བཞིན་པའི་ཨ་ནི་འབུམ་རམས་པ་ཀྲོ་ནི་ཏེ་ཌོ་ཨ་ནི་བོད་མིང་ལ་རང་བྱུང་ལྷ་མོ་ལགས། དེ་རིང་ངའི་ལས་རིམ་འདི་ནང་ཕེབས་པ་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། རྒན་ཕ་བྲང་རྒྱལ་ལགས་ཐུགས་རྗེ་གནང་།